སྔ་དྲོ་བདེ་ལེགས། ད་རེས་ང་ཚོ་ཀོ་ལི་གྷལ་གྱི་གོ་སྟོན་ཚོགས་ཆུང་གི་གོ་སྒྲིག་འོག་ལ་ང་ཚོ་ས་གནས་འགོ་འཛིན་གཙོས་པའི་ང་རང་ཚོ་དོན་ལྡན་གླིང་གི་གནད་ཡོད་མི་སྣ་བྱེད་རོགས་གོ་སྟོན་ཚོགས་ཆུང་ལ་ཡོད་ཚང་མ་བྱས། ཨ་ནི་ང་རང་ཚོ་བུད་མེད་ལྷན་ཚོགས་ཀྱི་མཉམ་ཞུགས་མཉམ་དུ་ད་རེས་ང་ཚོ་ཀོ་ལི་གྷལ་གཞིས་ཆགས་ལ་ནི་གྲོང་སྡེ་22ལ་དུག་སློག་བསྡུ་རུབ་བྱེད་པར་འགྲོ་ཡོད་རེད། ཁ་སང་ད་རེས་ང་ཚོ་མར་ཀྲམ་ཀ་འགྲོ་བསྡད་ཡོད་རེད་རོ། འདི་ང་ཚོ་གོ་སྟོན་ཚོགས་ཆུང་གི་གོ་སྒྲིག་འོག་འགྲོ་གི་ཡོད་ད་ལན་དེ་ལ་རོ། ད་རེས་ང་ཚོ་འདི་གཡས་གཡོན་གྱི་གྲོང་གསེབ་ཨ་ནི་ད་ང་རང་ཚོ་ཡུལ་མི་ཡོད་རོ། ཡུལ་མི་གི་གྲོང་གསེབ་སྐྱོ་བ་སྐྱོ་བ་ཚང་མ་ལ་ནི་ཨེ་འདྲ་མར་ཀྲམ་ཀ་འགྲོ་གི་ཡོད་ད་རེས། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོ་ཕེབས་དང་ཨ་ནི་ཚོགས་གཙོ་ལ་འབྲེལ་བ་བྱེད་འོང་། རྣམ་པ་ཚོ་ག་པར་ཡོད་འདིར་ཡོང་གི། ལགས་སོ་གོང་ལ། ད་འདྲ་རེད་ད་ང་ཚོ། ང་ཚོ་རྒྱ་གར་སྐྱོ་བོ་དེ་ཚོ་ལ་ནི་དུག་སློག་སྤྲད་ག་འགྲོ་ཡ་རེད། ད་ད་ལྟ་ཡ་ཨོ་ཊོ་ནང་ལ་བླུགས་བསྡད་ཡོད་རེད། ད་ལྟ་ཁོ་ར་འདི་ན་འདའོ། ད་དེ་ཚང་མ་དུག་སློག་རེད། ང་ནི་ཏོག་ཏོག་ཆུ་གོས། ཨ་རི་ཌི་རེ་སི་ད་སུཊ་ཀེ་སི། དེ། ཧོ་རེ་ཁེ་ན་ཌ་འགྲོ་ཨ་རི་འགྲོ་ཧྥ་རན་སི་འགྲོ། ད། ཧྥ་རན་སི་འགྲོ་ཧྥ་རན་སི། བེང་ཀོག་འགྲོ་ལ་ས་དེ་ཙམ་གྱི། ཨ་ཅེ་ཨ་ཅེ་ཁོ་རེ། ཁོ་རེ། ཇོད་པུར། ཚོགས་གཙོ་ཁོ་རེ་ཚོགས་གཙོ། སིས་ལ་རེ་ལ། ཚོགས་ཚར་ཏེ། ད་ང་ཚོ་ཡར་ལས་ཁུངས་འགྲོ་ཡ་རེད། ད་འགྲོ་དེ། ད་ང་ཚོ་འགྲོ་བསྡད་འདུག་འགྲོ་བསྡད་འདུག་ད་ལྟ་དེ་ང་ཚོ་ཨེ་རེན་བ་ལ། ཨེ་རེན་བ་ལ་ལ་སླེབས་སོང་། བར་ཐ་ཌེ། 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 ད་ལྟ་ང་ཚོ་ཨེ་རེན་བ་ལ་སླེབས་ཡོད། ད་ཨེ་རེན་བ་ལ་རྒྱ་གར་སྐྱོ་བོ་ལ་ནི་དུག་སློག་སྤྲད་ག་སླེབས་ཡིན། བར་ཐ་ཌེ། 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 ཨེ་རེན་བ་ལ་སྤྲད་དེ། ཨོ་དེ། ಎತ್ತುಗಾರ ಬೇಕಾದನ್ನ ಕೈಯ ಕೆತ್ತರಿ ನೀವು ತಡಕಿದವ್ರು ಎಷ್ಟು ಬಾಗಿ ಹಿಂಗ್ಯಾಕೆ ನೋಡ್ಕೊಂಡಿದ್ದೀರಿ? ಹಾಗೆ. ཨེ་རེན་བ་ལ། ཨེ་རེན་བ་ལ། ಹಾಂ, T shirt, T shirt ಎತ್ತುಗಾರ. ಕೋಟ್ ನೋಡ ಜಾ, ಒಂದು ಕೋಟ್. དེ་ཨོ། དེ་ད་ཨ་ལ་ཡིན་དེ། དེ། དེ་ཁོ་ཚོ་ཡིན་ན་དུག་སློག་ཡག་དྲགས་རག་སོང་། དེ། ད་མི་ག་ལེ་ག་ལེ་དེ་ཨེ་རན་པ་ལ། ནང་ལ་དེ་སྐད་ཅེས་ཡང་རྒྱུ་ལས་ཏེ་ཕུ་དེ་ཚོ་ངི་ཨ་མ། Now? Shoes, shoes, shoes. Shoes, chappal, ನೋಡಿ. Good, good, ಎಲ್ಲ ಇದೆ ನೋಡಿ. Chappal. དེ་ད་ཁོ་གྱོན་ཡིན་ས་སྟེ། ཁོ་རང་ལ་ཅིག་གྱོན། ད་ལྟ་བཏང་གི་ང་ལ་འདི་མེད། ཡིན་ལེ་ད་ས་བ་ས་རྐྱང་ཤ་དེ་ལེ་ཝལ་ཁོ་ར་གར་ཤ་དེ། ཡོ་དེ། ད་ད་ཨེ་ར་བ་ལ་ད་དེ་པུ་ར། ད་མི་ལི་དུ་ད། དེ་ད་དེ། ཨེ་ར་བ་ལ་དེ་མི་དཔེ་མང་པོ་འདུག་ཁ་ཁ་དཔེ་མང་པོ་དེ་དོ། ད་དེ་ཡང་གུ་རུབ་ཅིག་འདུག་ཨ་འདི་ཧ་ལོ། དེ་མང་པོ་ལས་སེ་རྒྱ་དེ། དེ་འདྲ་མང་པོ་དེ། ཡག་ག། ཧའི། ཇུ་ཏ་ཅ་པལ་ཡ་ལ། ཅ་པལ། ཇུ་ཏ་ཅ་པལ་ཧིལ། ཡུ་རིང་། ཨ་བོ། ཨོ། ཇུ་ཏ་ཅ་པལ་ཚང་མ་ཡོད་ཡག་པོ་འདུག་ད། ཡག་ག་འདི་ཚོ། ཨ་མ་མ་མ། ཨ་མ། ཇུ་ཏ་ཨེ་འདྲ་ཡག་པོ་འདུག་ད། ཇུ་ཏ་མང་པོ་ལས་ཡོད་བཞིན་འདུག་འདི་ཚོ། དེ། དེ་དེ་ལི། ಶಾಪಿಂಗ್ ಮಾಡ್ತಾರೆ ದುಡ್ಡನ್ನ ನಮಗೆ ಕೊಟ್ಟು. ಏ ಭೂಮಿ ಓಡು. ད་དེ་ང་ཚོ་མལ་གྲོ་ཌེ་ལ་སླེབས་ཡིན། ད་དེ་མལ་གྲོ་ཌེ་ལ་ནི་གྲོང་གསེབ་དེ་དཔེ་སྐྱོ་བོ་རེད་ཟེར། ཨ་ནི་འོ་དེ་ལ་སླེབས་ཡིན་པ། དང་པོ་དྲག་སླེབས་ཡིན། མལ་གྲོ་ཌེ། མལ་གྲོ་ཌེ་ད་དེ་རྒྱ་གར་དུག་ལོག་བསྡམས་འདུག་དེ་ད་ཇུ་ད། ད་ཇུ་ད་འཚང་ཁ་རྒྱག་སྟེ། ཇུ་ད་འཚང་ཁ་འོར་རྒྱག་སྟེ། སྨྱོན་པ་རོ་འཚང་ཁ་རྒྱག་ས་ཇུ་ད་ལ། མོ་ཧིལ་ཕེ་སོ། ते। इसका गांव क्या, नाम क्या है? मेल? मेल दोड्डी। མལ་གྲོ་ཌེ་ད་དེ། མལ་གྲོ་ཌེ་ལ་གྲོགས་པོ་དེ་ངས་དཔེ་ཡག་པོ་འདུག་ང་ཚང་ཡག་པོ་ད་ལྟ་ཚང་མ་དཔེ་ཡག་པོ་བྱུང་སོང་། དུག་ལོག་ཡག་པོ་ཁྱེར་སོང་ད་དེ་ཚོ་ཡོད་ད། ལུང་པ་འདི་ཀ་ཏི་ཀ་ལུ་རེད་ས། ད་ང་ད་ཚར་དང་པོ་འགྲོ་གི་ཡོད། ཀ་ཏི་ཀ་ལུ། ནི་དུ་ཀ་ཏི་ཀ་ལུ། དེ། ཀ་ཏེ་ཀ་ལོ་ཀ་ཏེ་ཀ་ལོ། Jeans pant, jeans. Pant, pant, pant. इधर pant, pant. Pant, pant, pant. Pant, pant. ཀ་ཏེ་ཀ་ལོ། Pant, pant, pant. Pant, pant. ཀ་ཏེ་ཀ་ལོ། T-shirt, T-shirt. Pant, pant. ཀ་ཏེ་ཀ་ལོ། གྲོགས་པོ་འདི་བདམས་ཏེ་ཤི། चलिए, पैंट लेना सो। ཁོང་ལ་ཕེབས་སོང་། ཁོང་ལ་ཕེབས། ལག་པ་རྒྱུས་མི་འདུག་ཁོ། ཨ་མ་ན་རེ། ཨི་ལི་ན་རེ། ಸರಿ ಅಮ್ಮ. ས་རེད། ಇಲ್ಲಿ ಮನೆ ಇಲ್ಲಿ. ಹುಡುಗಿ ಇಲ್ಲಿ ಇದೆ. ད་མོ་དེ། དེ་ཏུས་དེ། འདི་གང་འདི་ལ་ཚར་སོང་། ཕར་གང་གཞན་པར་འབྲེལ། ཨོ་ཡ་ད། འདི་གང་འདི་ལ་ཚར་སོང་། ད་དེ་ང་ཚོ་ཉིན་གུང་། ཞོགས་ཀས་དང་ཉིན་གུང་མཉམ་དུ་རེད་ད། བི་རི་ཡ་ནི། པ་རོ་ཊ། སྣུམ་ཁྲ་ཕ་ལེབ། ཕ་ལེ་ཀའོ། སྒོ་ང་། ཨ་ལུ་པེ་ཙེ། ཤ་ཁ་པེ་ཙེ། པ་རོ་ཊ། ཨོ་ཡ། ཇུས། ང་ཚོ་དེ་ཧོ་སྤུ་ཊལ་ལ་སླེབས་ཡིན། ད་ཁ་ལག་ཟ་ཚར། ད་དེ་ཧོ་སྤུ་ཊལ་ལ་སླེབས། ཧོ་སྤུ་ཊལ། ཧོ་སྤུ་ཊལ་ལ་སླེབས། ལམ་ཁ་ཡོད་ཤེ་ན་ད། ཧོ་སྤུ་ཊལ་དེ། ད་ལི་དེ། དེ་ནི་ཕྲུ་གུ་ཆུང་ཆུང་དཔེ་མང་པོ་འདུག་ཡ། ಅವ್ರು ಫೋಟೋ ಹೊಡಿತಾರೆ. ಬಟ್ಟೆ ಕೊಟ್ಟವ್ರೆ, ತುಂಬಾ ಒಳ್ಳೇದು. ನಮಸ್ಕಾರ ಅವ್ರಿಗೆ. ಒಳ್ಳೇದಾಗ್ಲಿ, ನಮ್ಗೆ ಒಳ್ಳೇದು ಮಾಡವ್ರೆ ಅಂತ ಹೇಳು. ಅಂತ ಕಂಬ್ಳಿ ಕೊಟ್ಟವ್ರೆ, ಜರ್ಕಿನ್ ಕೊಟ್ರ ಅಂತ ಹೇಳು. ಹೇಳು. ಹೇಳ್ತಾ ಹೇಳ್ತಾ ಹೇಳು. ಸರಿ, ಹೇಳು. ಫೋಟೋ ಹೊಡ್ಕೊತಾರೆ ಹೇಳು. ಬಟ್ಟೆ ಕೊಟ್ಟವ್ರೆ, ಕಂಬಳಿ ಕೊಟ್ಟವ್ರೆ, ಎಲ್ಲ ಕೊಟ್ಟವ್ರೆ ನಮಗೆ. ಒಳ್ಳೆಯದಾಗಲಿ ಅವ್ರಿಗೆ. बात नहीं करते। नहीं करते। ಹೇಳು, ಬಟ್ಟೆ ಕೊಟ್ಟರು ಅಂತ ಹೇಳು. नहीं पढ़ते अरे। ཁོ་སྐད་ཆ་བཤད་མེད་ས་ལྐུགས་པར་ས་ཡིན་ཅེ། ཡ་ཁོ་ལྐུགས་པར་ས་ཡིན་ཅེ། ཡ་ཁོ་ཞྭ་མོ་ཁོ་ལྐུགས་པར་ས་ཡིན་ཅེ། ང་ཚོ་དེ་རྒྱ་གར་སྐྱོ་བོ་ཅིག་ལ་ང་ཚོ་ཞལ་འདེབས་རྒྱག་ཡིན་པ། འོ་འདི་ས་ཆ་འདི་ལ་རེད། ཧོ་སྤུ་ཊལ། ཁོ་རང་ཕ་གི་འདུག་ཨ་དེ། ད་ཁོ་དོག་ལོ་ལྟ་དེ་ཤོད། ཨ་མ་དོག་ལོ་དེ་ཡག་པོ་ཁྱེར་དེ་འཇལ། ང་ད་སྨྱོན་པ་རེད། ད་འདི་འགྲིག་ད་འདི་ནང་ཕ་སི་པོར་ཊི་ལ་ཚ་སོ་ད། ད་ཚ་སོ་ཕ་སི་པོར་ཊི། ད་གཞན་པ་ལ་འགྲོ་ཡི་དང་། ད་ཕྲུ་གུ་བ་ཞིག་ཚང་ཁ་ཡོད་ད། अच्छा, वो भी इसका दो, इसका, अच्छा, इसका दो। वो आंगा ले। ད་དེ་ཚང་མ་རྒྱ་སྙོམས་པ་ནས་བཞིན། ད་ད་ཕ་སི་པོར་ཊི་ཡ་གཞན་པ་སའིཌ་དེ་ལ་བསྡད་ཡོད། ཚང་མ་འོར་ཡོད་ད། चिनु, चिनु, चिनु। Bye. དེ་མོ་ཡེ་ཆེན་པོ་ཆགས། ཨམ་པ་རེད་ཆེ། Spider-Man. ཨ་མོ་དེ་ཉམས་ལ། རྒུན་འབྲུམ་མ་ན་ལས་སོང་། རྒུན་འབྲུམ་མ་ན། ང་ཚོ་ཡང་རྒྱུ་ད་དོག་ལོ་ལས་ལས་ང་ལས་རེད། ཡང་རྒྱུ་དོག་ལོ་ཁ་ཤས་ཁྱེར་འགྲོ་རེད། ཡང་རྒྱུ། ཨ་རི། ད་ཨ་རི་འགྲོ་ཡིན་པས། ཨ་རི་འདི་གི་འགྲོ་ཡིན་ལ། སྒུག་རོགས་ཡོད་ད་ཡག་པོ་ལྟ་མ་ཤི། ཁོ་སྐྱེའུ་ཆེ་ཉག་དེ་གིར་ད་ནང་ལོ། འབུ་དེ་ཚོ་ལ་སྐྱེའུ་ཆེ་ཉག་དེ་གིར་ད། ད་དེ་ཁ་ཤས་ཁྱི་བྲོས་རེད་ཡོང་རྒྱུ། ད་དེ་ངས་ལ་ཞོ་ཡོད་ཅིག་ཀྲིབ་ཀྱི་རྒྱུ་འོ་ཤི་ཁོ་ར་བཟོ་བཟོ་རེད། བཟོ་ར་ད་དེ་ཡང་རྒྱུ་ཀྲིབ། ནང་ཡོང་། ད་ནང་ང་ཚོ་དེ་རྒྱ་གར་གྲོང་གསེབ་གུ་རུ་བི་ལེཇ་ལ་ཡོད་འདུག་འོན་དེ་ལ་སླེབས་ཡིན་པ། ཨ་མ། འཚང་ཁ་རེ་འཚང་ཁ་རེ་ཞིག་ད། འཚང་ཁ་རེ་ཞིག་བཀྲ་ཤིས་བདེ་ལེགས། འཚང་ཁ་རེ། Back, back, back. འཚང་ཁ་འདི། ཇུ་ཏ། འཚང་ཁ་ལ་དཀོན་མཆོག་གསུམ། ཇུ་ཏ་ད་སྨྱོན་པ་རོ་སངས་རྒྱས། ཚང་མ་སྨྱོན་པ་རོ་རྒྱག་གི་འདུག་ང་ཚོ་དེ་ཧུན་སུར་པ་ལ་ལས་ཧུན་སུར་པ་ལ། ཧུན་སུར་པ་ལ་ལས། ཧུན་སུར་པ་ལ་ལས་ཧུན་སུར་པ་ལ། ཧུན་སུར་པ་ལ་ཧུན་སུར་པ་ལ། Number రోజు ಆಗಿದ್ದು ಮುನ್ಸಿಪಲ್. ཚང་མ་རྒྱག་སྟེ། 500ರೂಪಾಯಿ ಚೇಂಜ್ ಇದ್ದ. ད་ཁོ་རང་པ་བའི་ད་ད་ཆུང་ཆུང་དེ་པ་བའི་ད་ད། Papu, Papu, Papu can dance. Hasa. Papu can dance. Dance ಮಾಡಿ. ལགས་དེ་རང་དེ་རེད་ད། ད་གཞན་པ་འགྲོ་ཡ་མ་རེད་ད། སང་ཉིན་ཡང་སང་ཉིན་འགྲོ་དགོས་རེད་ཡ། ད་ད་རེས་དེ་བ་རང་འཛོམས་ཤག་རེད། དེ་གང་འདྲ་ལེན་འདུག ಜೀನ್ಸ್ ಜರ್ಕಿ ಎತ್ಕೊಳ್ಳಿ. ನೋಡಲ್ಲಿ ಜೀನ್ಸ್ ಜರ್ಕಿ ಅದೆಲ್ಲ ಕಡೆ. ಭೂದೇವಿ. ಎತ್ಕೊಳ್ಳಿ, ನಿಮ್ಮ ಅಕ್ಕಂಗೆ ಆಗುತ್ತೆ ಅದು ಚಡ್ಡಿ. ཡ་ད་ང་ཚོ་དེ་ཉིན་གུང་ཁ་ལག་ཟ་དུས་ད། ད་དུག་ལོག་པུ་ར་བཀྲམ་ཚར་ཡིན། ཆུ་ཚོད་ག་ཚོད་འདུག་ཆུ་ཚོད་5་དང་ཕྱེད་ཀ་འོ། ཡ་ད་ས་ནི། དེ་རང་ཡིན། དེ། བིའུ་ལས་ཤིག་གཙང་པོ་ལ། ཏིས་ཤིག་ག་ཅག་ང་ཚོ་བབས་པ་རེད། སང་བའི། བའི་བའི། སང་ཉིན་མཇལ་ཡོང་། བའི་བའི། བའི། ཡ་ད་ད་རེས་བརྙན་ཐུང་དེ་ནི་དེ་རང་ཙམ་བྱས་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། རྣམ་པ་ལྷན་རྒྱས་ཚོ་ལ།